ང་ཚོ་དཔེ་མི་སྲིད་ཞབས་འདྲེན་ཞུ་དགོས་པ་གྲོང་ཁྱེར་ལ་བསྡད་མཁན་གྱི་བོད་རིགས་འགའ་ཞིག་གིས་རེད་པ། བོད་རིགས་ཚང་མ་དེ་འདྲ་མིན་པ་དྲང་མོ་བཤད་ན། ཡ་རབས་ཡིན་པ། སྤྱོད་བཟང་ཡིན་པ། དྲང་མོ་བཤད་ན་བོད་རིགས་ཕལ་ཆེ་བ་གི་ཐོག་ལ་ཡ་རབས་སྤྱོད་བཟང་གི་ཐོག་ལ་ཧ་ལས་པ་ཡག་པོ་ཡོད་རེད། ཡོད་རེད་དེ། གྲོང་ཁྱེར་ཁག་ལ་འཁྱམས་བསྡད་མཁན་དང་རིགས་ཁ་ཤས་ཅིག་གིས་ཞབས་འདྲེན་ཞུས་ཅིག་ད་དེང་སང་བོད་དང་ཐུག་ཡོང་དུས་ཁོང་རྐུན་མ་ཨ་ཡིན་བསམ་བསྡད་མཁན་དེ་འདྲ་ཆགས་བསྡད་ཡོད་རེད། ཐབས་སྐྱོ་པོ་རེད། དཔེ་བཞག་ན། ད་ན་ནིང་པར་ཅིག་ལ་ཡ། པེ་ཅིང་ནས་ཡ། མེ་འཁོར་གི་ནང་ལ་ཡོང་དུས་གོང་ལ། ལན་གྲུ་ཡ། བོད་ཀྱི་ས་མཚམས་ད་ཕལ་ཆེར་ཡར་སླེབས་ཡོང་གི་རེད་བ། ལན་གྲུ་གི་མཚམས་དེ་བ་སླེབས་དུས་གོང་ལ་མེ་འཁོར་ནང་ནས་མར་སྐད་ཆ་བཤད་བྱས། ད་བོད་ཀྱི་ས་ཆ་ལ་སླེབས་ཀྱི་འདུག་ཅ་ལག་བདག་པོ་ཡག་པོ་བརྒྱབ། སོ་སོས་དོགས་ཟོན་ཡག་པོ་བྱས་མ་ཐུབ། རྐུན་མ་མང་པོ་ཡོད་རེད། ཇག་པ་ཡོད་རེད། མི་བསད་ཀྱི་རེད། ད་དེ་འདྲ་གཟབ་གཟབ་བྱེད་ཟེར་དེ་འདྲ་ལབ་ཀྱི་འདུག་ཟེར་བ། ང་དཔེ་མི་སྲིད་ཀྱི་སེམས་སྐྱོ་པོ་རེད། ང་ཚོ་བོད་ཀྱི་ས་ཆ་སླེབས་དུས་རྐུན་མ་ཡོད་རེད་ཟེར་ཡག་གི་མཚམས་ལ་སླེབས་སོང་ན་ཧ་ཅང་གི་ཞབས་འདྲེན་རེད། ད་དེ་ཞབས་འདྲེན་དེ་སུས་ཞུས་ཡོད་རེད་ཟེར་ལབ་ན། གྲོང་ཁྱེར་ཁག་ལ་འཁྱམ་ཉུལ་བརྒྱབ་ནས་བསྡད་བསྡད་མཁན་གྱི་བུ་བུ་མོ་འགའ་ཞིག་གིས་ཞུས་ཡོད་རེད། གྲོང་ཁྱེར་ཁག་ལ་འཁྱམ་ཉུལ་བརྒྱབ་ནས་བསྡད་བསྡད་མཁན་གྱི་གྲྭ་པ་གི་གྲྭ་གཟུགས་ཅན། གྲྭ་པ་ཟེར་ཡ་ཡོད་མ་རེད། དྲང་མོ་བཤད་ན། གྲྭ་པས་རྐུན་མ་རྒྱག་གི་མ་རེད་པ། རྐུན་མ་རྒྱག་ཚར་དུས་གྲྭ་པ་ལོག་འགྲོ་གི་རེད་པ། གྲྭ་གཟུགས་རེད་པ། གྲྭ་གཟུགས་འགའ་ཞིག་གིས། ན་ནིང་དཔེར་ན། ང་ཚོ་ཕ་གི་ལབ་དགེ་བཤེས་ཅིག་ཡོད། དགེ་བཤེས་ང་གཉིས། ཕ་གི་གྲོང་ཁྱེར་གཅིག་གི་ནང་ལ་མར་ད་ག་ཚོད་སྐོར་རྒྱག་ནས་ཕྱིན་བསྡད་པའི་སྐབས་ལ། དཔེ་སེམས་པ་ཕམ་སོང་། དྲང་མོ་བཤད་ན། ཁོ་རང་ཡང་སེམས་པ་དཔེ་ཕམ་ཤག་ག་རེ་ཟེར་ན། མི་ཁ་ཤས་ཅིག་གིས་ཅ་ལག་དེ་འདུག་སེ་བྱས་ནས་ད་ག་ཚོད་ཁོ་ཨ་ནི། ག་རེ་ག་ས་སྟེགས་བུ་འདྲ་པོ་དེ་འདྲ་ཅིག་སྒང་ལ་བཞག་བྱས། ཨ་ནི་ཕར་ཕྱོགས་དེ་ལ་ཡ་ཁོང་ཚོ་པར་རྒྱག་གི་འདུག་ཨ། གཅིག་གིས་གཅིག་ལ་པར་རྒྱག་ནས། ང་ 抖音。